སོ་ནམ་ལོ་གསར་གྱི་ཚེས་པ་5འི་ཉི་གཞོན་གྱི་ཟེར་བརྒྱ་དལ་བར་ནོར་འཛིན་དགའ་མའི་ཁྱོན་ལ་འཁྲིལ་བ་དང་། ཤར་བ་གཞིས་ཀ་དང་གཞིས་ཀའི་ཉེ་འཁོར་གྱི་དུད་ཁྱིམ་དག་ལས་འཕྱུར་བའི་དུད་སྤྲིན་མཁའ་དབྱིངས་སུ་ལྡང་ཞིང་། འཆར་ཀའི་ཉི་གཞོན་གྱི་འོག་ན། དུད་སྤྲིན་ཁྲོད་ཀྱི་ཡུལ་སྡེ་དེ་ནི་རི་མོ་མཁན་གྱིས་ཆེད་དུ་བྲིས་པའི་མཛེས་རྩལ་གྱི་རི་མོ་ཞིག་གམ་མཛེས་སྡུག་གི་རྨི་ལམ་ཞིག་གི་བཀོད་པ་ལྟ་བུར་སྣང་། མེ་ཏོག་ལྷ་མཛེས་ནི་ད་ནངས་ཐོ་རངས་འཛོམས་པ་སྐྱིད་ཀྱིས་བཏེགས་པའི་ཆུ་ཁོལ་འཐུང་རྗེས། སླར་སྡེ་བའི་གཉིད་ལ་ཡར། ཉི་མའི་འོད་ཟེར་གཟིམ་ཆུང་གི་སྒེའུ་ཁུང་བརྒྱུད་ནས་མེ་ཏོག་ལྷ་མཛེས་ཀྱི་སྔས་མགོའི་འགྲམ་དུ་འཕྲོས། མེ་ཏོག་ལྷ་མཛེས་ཀྱིས་མིག་ཟུང་ག་ལེར་གདངས་ནས་ལྟ་སྐབས། འཛོམས་པ་སྐྱིད་ཀྱིས་ཁོ་མོ་ལ་བསྡད་ནས་འཛུམ་ཚེར་ཚེར་བྱེད། ཁྱོད་རང་གིས་ང་སྔ་ཙམ་གཉིད་ལས་མི་སློང་བ་གང་ཡིན་ནམ། མེ་ཏོག་ལྷ་མཛེས་ཀྱིས་མིག་གཉིས་འཕུར་བཞིན་དེ་ལྟར་བརྗོད། སྲས་མོ་སྐུ་ཞབས། ཁྱོད་རང་ནད་སྤྲོ་བོ་ཞིག་ཁུག་སོང་བས། བྱས་ཙང་གུས་མོས་ཁྱོད་རང་ནད་སད་མེད། འཛོམས་པ་སྐྱིད་ཀྱིས་དེ་ལྟར་བརྗོད། བྱས་ན་ད་དུང་ཏོག་ཙམ་ཉལ་གྱི་ཡིན། ཁོ་མོས་འཛོམས་པ་སྐྱིད་ཀྱི་མདུན་དུ་ཕྲུ་གུ་ཞིག་ལྟར་སླར་མལ་གྱི་ནང་འཛུལ། སྲས་མོ་སྐུ་ཞབས། ད་བཞེངས་མ་གནང་ན་དེ་རིང་གི་གཟིམ་ཤག་ནང་སྐུ་མགྲོན་ཕེབས་རྒྱུ་རེད། སྐུ་མགྲོན་སུ་ཕེབས་རྒྱུ་རེད་དམ། མེ་ཏོག་ལྷ་མཛེས་ཀྱིས་མལ་གྱི་ནང་ནས་འཛོམས་པ་སྐྱིད་ལ་དེ་ལྟར་བརྗོད། ལྷོ་བའི་ལྕམ་དང་སྲས་སྐུ་ཞབས། ད་དུང་ནུ་པ་ཞིག་གི་སྲས་སྐུ་ཞབས་ཀྱང་ཕེབས་ཡོད་པ་གོ་ཐོས་བྱུང་། བྱས་ཙང་ཡུམ་ཆེན་སྐུ་ཞབས་ཀྱིས་དེ་རིང་སྲས་མོ་སྐུ་ཞབས་ལ་གཟབ་མཆོར་ཡག་པོ་སྤྲས་དགོས་པའི་མངགས་ཆ་གནང་བྱུང་། ཞེས་བཤད་དེ་མེ་ཏོག་ལྷ་མཛེས་ཀྱི་རྒྱན་གོས་དག་ཚུར་བླངས། གུས་མོས་ད་གིན་ནས་སྲས་མོ་སྐུ་ཞབས་ནད་སད་རྒྱུ་སྒུག་བསྡད་པ་ཡིན། ད་བཞེངས་མ་གནང་ན་ཡུམ་ཆེན་སྐུ་ཞབས་ཀྱིས་བཀའ་བཀྱོན་གནང་གི་རེད། མེ་ཏོག་ལྷ་མཛེས་ཀྱིས་མིག་གཉིས་འཛོམས་པ་སྐྱིད་ཀྱི་ཁྲིག་ཁྲིག་ཏུ་འགུལ་བའི་མཆུ་འདབ་ལ་ལྟ་བཞིན། གཏམ་དེས་ཁོ་མོ་གཉིད་ཉལ་འདོད་པའི་བློ་དེ་གློ་བུར་མེད་པར་གྱུར་ཞིང་དལ་བུར་མལ་ལས་ལངས། སྲས་མོ་སྐུ་ཞབས། ཁྱོད་རང་ནི་གུས་མོའི་ཤ་ལས་ཆད་པའི་བུ་མོ་དང་ཁྱད་མེད་པས། དེ་རིང་ཁྱེད་རང་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་འདེབས་ཀྱི་ཡིན། འཛོམས་པ་སྐྱིད་ཀྱིས་དེ་ལྟར་ཤོད་བཞིན་ལག་གི་ཐལ་མོ་སྦྱར། མེ་ཏོག་ལྷ་མཛེས་ཀྱིས་སྨྲ་བ་མེད་པར་གོམ་གང་མདུན་དུ་སྤོས་ནས། ཟངས་ཀྱི་དུང་བུན་དེའི་ནང་ལག་གཉིས་བཅུག་སྟེ། འཇམ་མཉེན་གྱི་གདོང་དལ་བུར་འཁྲུད་ཅིང་། མུ་ཏིག་གི་དོ་ཤལ་འཐོར་བ་ལྟ་བུའི་ཆུ་ཡི་ཐིགས་པ་མཁའ་ལ་འཐོར། གློ་བུར་ཕྱི་ལོགས་ནས་གཡོག་པོ་ཞིག་གིས་དབུགས་ཧལ་བའི་ངང་། སྐུ་མགྲོན་ཕེབས་སོང་ངས། ཡུམ་ཆེན་སྐུ་ཞབས་ཀྱིས་སྲས་མོ་སྐུ་ཞབས་གྲ་སྒྲིག་ཡག་པོ་གནང་དགོས་གསུངས་འདུག་ཅེས་བཤད། མེ་ཏོག་ལྷ་མཛེས་ལ་རྣམ་ཀུན་གྱི་སྤྲོ་སྣང་དེ་མེད་པར། དེ་ནི་ཡུམ་ཆེན་སྐུ་ཞབས་ཀྱི་ཆེད་མཛེས་རྒྱན་སྤྲས་པར་སྣང་། མེ་ཏོག་ལྷ་མཛེས་ཀྱིས་ཟངས་ཀྱི་ཐབ་རྒྱན་བརྒྱབ་པའི་ཤེལ་སྒོའི་མདུན་དུ་ཙོག་ཅིང་། འཛོམས་པ་སྐྱིད་ཀྱི་ལག་གི་སྐྲ་ཕྱིས་དལ་བུར་མེ་ཏོག་ལྷ་མཛེས་ཀྱི་སྐྲ་ལོའི་སྟེང་ལ་ལྷུང་། མེ་ཏོག་ལྷ་མཛེས་ཀྱིས་ཤེལ་སྒོར་ལྟ་བཞིན་མིག་ཟུང་ནས་དབང་མེད་དུ་མཆི་མ་ལྷུང་བ་ནི། གནས་ལ་འགྲོ་བའི་བུ་མོ་ཞིག་གི་བྲལ་ཁའི་ཡིད་གདུང་བྱེད་པ་དང་མཚུངས། ཤར་བའི་སྒོ་ཆེན་གྱི་མདུན་དུ་ནུབ་པའི་ལྕམ་དང་། སྲས་ཀྱི་རྟ་ཕོའི་ཐུར་མདའ་ནས་བཟུང་སྟེ་ཁ་བཀག་པ་དང་། མདུན་གྱི་རྟ་དྲེལ་དེའི་སྲབ་མདའ་ནས་བཟུང་བས་བདེ་ཆེན་མཚོ་མོས་གོམ་པ་སྤོ་མཚམས་བཞག་མོའི་རྗེས་ན་ཡོད་པའི་འབྲུ་ཁལ་དང་མར་ཏང་། ཚག་ཤ་བཀལ་བའི་རྟ་དྲེལ་བཅུ་བོ་དེ་དག་ཀྱང་མདུན་དུ་འགྲོ་མཚམས་བཞག་ཅིང་། རྟ་དྲེལ་གྱི་རྨིག་པ་ས་སྟེང་དུ་འཐབ་པའི་རྡུལ་འཚུབ་འཕྱུར། མི་དང་རྟ་དྲེལ་གྱི་མིག་དུས་གཅིག་ཏུ་ཤར་བའི་སྒོ་ཆེན་ཆེན་པོ་དེ་ལ་ཅེར་ནས་སྒོ་ཕྱེ་རྒྱུར་སྒུག་རེད་ཞེས་སྒོ་ཆེན་དེ་མི་ཞིག་གིས་ཡར་གཏོང་བརྒྱབ་པ་ལྟར་ཕྱོགས་གཉིས་སུ་ཕྱེ་བ་དང་། དེའི་ནང་ནས་ཕྱག་མཛོད་རབ་བརྟན་ཐོན་ཡོང་སྟེ། ལྕམ་སྐུ་ཞབས། སྲས་སྐུ་ཞབས། ཕེབས་ལམ་འོ་བརྒྱལ། ཞེས་བརྗོད་ཅིང་ཁོ་ཚོ་སྒོ་རའི་ནང་གདན་དྲངས། འཁོར་གཡོག་འགའ་ཞིག་གིས་བྲེལ་འཚུབ་ཆེན་པོས་རྟ་དྲེལ་གྱི་ཁ་འབུད་པ་དང་བང་མཛོད་ནང་བོར་ཞིང་། ཕྱག་མཛོད་རབ་བརྟན་གྱིས་དེ་དག་རེ་རེ་བཞིན་ཐོ་འགོད་བྱས། སྒོ་རའི་ནང་འཁོར་གཡོག་ཅིག་གིས་རྟ་ཕོའི་ཐུར་མདའ་ནས་བཟུང་བ་དང་། བདེ་ཆེན་མཚོ་མོས་དེ་འཕྲལ་མདུན་དུ་སོང་སྟེ་ལྕམ་དང་སྲས་ཀྱི་ལག་ནས་སྐྱོར་ཏེ། ཁོ་གཉིས་རྟ་ཐོག་ནས་ག་ལེར་བུད། སྲས་སྐུ་ཞབས་ཀྱིས་ཤར་བའི་རྡོ་གཅལ་གྱི་སྟེང་ལངས་ཤིང་མགོ་བོ་དགྱེ་ནས་ལྟ་བ་དང་། དེ་ནི་ཤར་བའི་གཟིམ་ཤག་གི་བརྗིད་ཉམས་ལྡན་པའི་བཀོད་པས་ཡིད་དབང་འཕྲོག་པའམ། ཕྱི་རོལ་གྱི་འཇིག་རྟེན་འདིར་ནུབ་པའི་གཟིམ་ཤག་དང་འདྲ་བའི་གཟིམ་ཤག་གཞན་ཞིག་ཡོད་པར་ཧ་ལས་པ་ལྟར་སྣང་། སྲས་དོན་གྲུབ་ཀྱིས་ལག་པའི་མཛུབ་མོ་བཙུགས་ནས། ཁ་ཤ་གྲབ་གྲུབ་ཀྱི་ངང་ཅི་ཞིག་བརྗོད་འདོད་པ་དང་། སྤྲོ་སྣང་གི་ངང་སྐད་རྒྱག་ཅིང་རྐང་འཁྲབ་ལག་འཁྲབ་བྱས། སྲས་སྐུ་ཞབས་ཀྱི་ངང་ཚུལ་དེ་ཁ་འབབ་བཞིན་པའི་ཤར་བའི་འཁོར་གཡོག་ཚོ་དང་། ཕྱག་མཛོད་རབ་བརྟན་གྱིས་མཐོང་བ་དང་། ཁོང་དགོད་ཤོར་ཞིང་མགོ་བོ་གཡུག་གཡུག་བྱེད། ལྟོས་དང་། ནུབ་པའི་སྲས་སྨྱོན་ལྐུགས་ཁོ་ཕ་གི་རེད། མི་ཚེ་སྨྱོན་ལྐུགས་རེད་ཟེར་བ་དེ་རིང་དངོས་སུ་མཐོང་བས་གཞི་ནས་ཡིད་ཆེས་སོང་། ཁོ་ཚོས་ང་ཚོའི་གཟིམ་ཤག་གི་སྲས་མོ་མེ་ཏོག་ལྷ་མཛེས་མནའ་མར་བསུ་འདོད་པ་ནི་དངོས་གནས་རྨི་ལམ་རང་རེད། ཅེས་སྟོད་ཅུང་ཟད་སྒུར་བའི་གཡོག་མོ་དེས་བརྗོད་པ་དང་། འགྲམ་པར་རྒྱ་ར་འོག་ཚོམ་ལྟ་བུའི་སྨ་ར་བཞག་པའི་གཟུགས་སྟོབས་ཆེ་བའི་འཁོར་གཡོག་དེས། དེ་རིང་ལྷོ་བ་གཞིས་ཀའི་ལྕམ་དང་སྲས་ཀྱང་ཕེབས་ཡོད་པ་འདྲ། ཞེས་བརྗོད། གདོང་གི་མཁུར་ཚོས་སྟེང་རྨ་ཤུལ་ལུས་པའི་སྐྱེས་པ་དར་མ་དེས། དེ་རིང་ཕལ་ཆེར་ཡུམ་ཆེན་སྐུ་ཞབས་ཀྱིས་སྲས་མོ་མེ་ཏོག་ལྷ་མཛེས་ཡང་སྙིང་ནུབ་པ་གཞིས་ཀ་དང་ལྷོ་བ་གཞིས་ཀ་སུ་ལ་སྟེར་མིན་ཐག་གཅོད་གནང་རྒྱུ་རེད། ཅེས་བརྗོད། གཡོག་མོ་སྟོད་སྒུར་དེས། གཉེར་ལ་སྙིང་རྗེ། ལྐུགས་པ་ཕ་གིར་ལྟོས་དང་། ཁོ་ཚོ་དེ་རིང་སྟོང་ལོག་ཏུ་ལོག་དགོས་རྒྱུ་གཏན་འཁེལ་རེད། ཅེས་བཤད། ཁྱོད་ཚོ་ལས་ཀ་མ་བྱས་པར་ལྟོ་སྐྱོར་གང་རྒྱག་གི་ཡོད་དམ། ཕྱག་མཛོད་རབ་བརྟན་གྱིས་སྐད་ཤུགས་ཆེན་པོས་དེ་ལྟར་བརྗོད། ལྷོ་བ་གཞིས་ཀའི་སྐུ་མགྲོན་ཕེབས་སོང་། བཀྲ་ཤིས་སྟོབས་རྒྱལ། ཁྱོད་རང་གིས་མགྱོགས་པོ་ཁོང་རྣམས་གདན་འདྲེན་བྱས་ཆོག་མཁུར་ཚོས་སྟེང་རྨ་ཤུལ་ལུས་པའི་སྐྱེས་པ་དར་མ་དེས་རྒྱུག་མ་འདིར་གྱི་ངང་གཟིམ་སྒོའི་ཕྱོགས་སུ་སོང་། ཕྱི་ལོགས་ནས་ལྷོ་བའི་ལྕམ་དང་། སྲས་སྐུ་གཞོན་མགོན་པོ་རྡོ་རྗེ་ཕེབས་པས་རྟ་ཕོའི་འཚེར་སྐད་དང་། རིམ་བཞིན་རྟ་ཕོའི་རྨིག་པ་རྡོ་གཅལ་སྟེང་འཐབ་པའི་ཐག་ཐག་ཅེས་པའི་སྒྲ་དང་ལྷན་དུ། ལྷོ་བའི་སྲས་ཀྱི་རྟ་ཕོ་ལྕགས་ཀྱིས་བསྐུལ་ནས་རྡོ་གཅལ་གྱི་ནང་ཡོང་བཞིན་ཡོད། ཁོ་ནུབ་པའི་ལྕམ་བུ་ཁྲིད་དང་སྲས་དོན་གྲུབ་ཀྱི་འགྲམ་དུ་སླེབས་པ་དང་། རྟ་ཕོ་ཁ་བཀག་སྟེ་འགྲམ་པ་ཀྱག་ཀྱོག་དང་། མིག་གཉིས་ཅེ་རེ་ལྟ་བུའི་སྲས་དོན་གྲུབ་ལ་ཕྱོགས་ནས་འཛུམ་ཙམ་བྱས་པ་དང་། སྒོ་ཆེན་ཕྱོགས་སུ་འཁོར་གཡོག་དེ་དག་ལ། མཚམས་ཕྱིའི་དངོས་པོ་ཡར་ཁྱེར་ཤོག་ཅེས་བཀའ་བཏང་། དེ་འཕྲལ་ལག་ཏུ་སྨྱུ་གུ་དང་ཤོག་བུ་ཐོགས་པའི་ཕྱག་མཛོད་རབ་བརྟན་གྱིས། རྒྱུག་མ་འདིར་གྱི་ངང་ལྷོ་བའི་སྲས་ཀྱི་འགྲམ་དུ་བཅར་ཏེ། སྲས་སྐུ་ཞབས་ཆིབས་བསྒྱུར་གནང་དགོས། ཞེས་བཤད་པ་དང་། ཁོས་ཨང་། ཞེས་མགོ་ལྕོག་ལྡེམ་ཞིང་རྟ་ལས་བབས་ཏེ་ཐོག་ཁར་འཛེགས། ལྷོ་བའི་སྲས་ཁོང་། རྩེའི་ཡིག་ཚང་ལས་ཁུངས་ནང་གོ་གནས་འགན་བཞེས་གནང་གི་ཡོད་ཟེར་བ་གོ་ཐོས་བྱུང་བས་དངོས་གནས་འདྲ་ས་མི་འདུག་གཡོག་མོ་སྟོད་སྒུར་དེས་དེ་ལྟར་བརྗོད་ཅིང་། ཁོ་ཚོའི་མིག་མདུན་གྱི་ནུབ་པའི་ལྕམ་བུ་ཁྲིད་དང་སྲས་དོན་གྲུབ་བརྗེད་ངད་དུ་གྱུར་བ་ལྟར་སྣང་། ལྕམ་སྐུ་ཞབས་ང་ཚོ་སྔོན་ལ་སླེབས་པ་མིན་ནམ། སྲས་དོན་གྲུབ་ཀྱི་ལག་ནས་བཟུང་བའི་བདེ་ཆེན་མཚོ་མོས་མ་འདོད་པའི་ངང་ལྷོ་བའི་སྲས་ཀྱི་རྗེས་ལ་ལྟ་བཞིན་དེ་ལྟར་བརྗོད། ནུབ་པའི་ལྕམ་གྱིས་བདེ་ཆེན་མཚོ་མོར་ལག་པ་གཡུག་གཡུག་བྱས་ནས་དེ་ལ་གནད་འགག་མེད་ཚུལ་བསྟན། སྲས་དོན་གྲུབ་ཀྱིས་སླར་རྡོ་གཅལ་གཡོན་ངོས་ཀྱི་མ་ཎི་ཁང་ནང་གི་དྲིལ་བུ་ཚང་ཚང་དུ་བརྡུང་བའི་སྒྲ་ཐོས་པ་དང་། དེའི་ཕྱོགས་སུ་མཛུབ་མོ་བཙུགས་ཤིང་གོམ་ཁ་དེའི་ཕྱོགས་སུ་སྤོས། ལྕམ་སྐུ་ཞབས་ཀྱིས་བདེ་ཆེན་མཚོ་མོ་ལ་ཕྱོགས་ཏེ། བདེ་ཆེན་མཚོ་མོ། ཁྱོད་རང་གིས་སྲས་སྐུ་ཞབས་རྗེས་ལ་ཁྲིད་ཤོག་ཅེས་བཤད། ཨ་ནུ་ཆོས་སྐྱིད་ཀྱིས་ཕྱི་ལོགས་ཀྱི་འགྲོས་མི་སྙོམས་པའི་རྡོག་སྒྲ་དེ་ཐོས་པ་དང་། མ་ཎི་འདོན་མཚམས་བཞག་ཅིང་། སྲས་དོན་གྲུབ་ཀྱི་རྡོག་སྒྲ་དེའི་ཁྲོད་ལས་ཡོད་ཚད་མཐོང་བ་ལྟར་སྣང་། སྲས་དོན་གྲུབ་ཀྱིས་མ་ཎི་ཁང་ནང་གི་བར་མེད་དུ་འཁོར་བའི་མ་ཎི་ལག་འཁོར་ལ་ལྟ་བཞིན། ཁོ་རང་སྤྲོ་བ་འཕེལ་བ་ལྟར་སྐད་རྒྱག་པ་དང་། ལག་གིས་མ་ཎི་བར་མེད་དུ་བསྐོར་བཞིན། ཁོའི་སྤྲོ་སྣང་གི་སྐད་སྒྲ་དེ། མ་ཎི་ཁང་ནང་གི་རྡོ་གཅལ་དང་ཤར་བའི་ཁ་སྒོའི་ཁྲོད་གྲགས་པས། མ་ཎི་ཆོས་སྐྱིད་ཀྱིས་སྲས་དོན་གྲུབ་ཀྱི་དགོད་སྒྲ་ལ་ཉན་བཞིན་འཛུམ་པའི་གདངས་འཕྱུར། བདེ་ཆེན་མཚོ་མོས་ཀྱང་སྲས་དང་མཉམ་དུ་གད་མོ་དབང་མེད་དུ་དགོད་པ་ནི། ཁོ་མོ་སྲས་སྐུ་ཞབས་ཀྱི་འཇིག་རྟེན་འདི་དང་གཞི་གཅིག་ཏུ་གྱུར་བ་ལྟར་སྣང་། སྲས་སྐུ་ཞབས་ཚོམས་ཆེན་ནང་ཕེབས་པར་ཤོག་གསུང་གིན་འདུག་མ་ཎི་ཁང་གི་ཕྱི་ལོགས་ནས་འཁོར་གཡོག་ཞིག་གིས་དེ་ལྟར་སྐད་བཏང་། ཤར་བའི་ཚོམས་ཆེན་ནང་གཟིམ་ཤག་གི་ཡུམ་ཆེན་དང་སྐུ་ངོ། ལྕམ་རྒན་གཞོན་རྣམས་གྲལ་ལ་འཁོད་པ་དང་། བཞུགས་གྲལ་གྱི་གཡས་གྲལ་དུ་ལྷོ་བ་གཞིས་ཀའི་ལྕམ་སྐུ་ཞབས་དང་སྲས་མགོན་པོ་རྡོ་རྗེ། བཞུགས་གྲལ་གྱི་གཡོན་གྲལ་དུ་ནུབ་པའི་ལྕམ་སྐུ་ཞབས་དང་སྲས་དོན་གྲུབ། སྲས་དོན་གྲུབ་ཀྱི་འགྲམ་དུ་བདེ་ཆེན་མཚོ་མོ་ལངས། འཁྲུངས་ཕྱི་མ་གཉིས་ཀྱིས་སྐུ་མགྲོན་རེ་རེ་བཞིན་ལ་ཆང་ཕུད་དང་ཕྱེ་མར་ཕུད་གཏོང་བྱེད་དུ་བཅུག་པ་དང་། བདེ་ཆེན་མཚོ་མོས་སྲས་དོན་གྲུབ་ཀྱི་ཚབ་ཏུ་ཕྱེ་མར་དང་ཆང་ཕུད་བླངས་ནས་ཕུད་གཏོང་བྱས། བཞུགས་གྲལ་དུ་ཡོད་པའི་མི་རྣམས་ཀྱི་གདོང་ལས་ཧ་ལས་པའི་རྣམ་འགྱུར་ཞིག་མངོན་ཞིང་། སྲས་དོན་གྲུབ་ནི་མི་ཚོས་རང་ལ་ལྟ་བའི་མིག་མདངས་ལ་ལྟ་བཞིན་འགྲམ་པ་ཀྱག་ཀྱོག་བྱས། སྲས་དོན་གྲུབ་ཀྱི་འགྲམ་དུ་ཡོད་པའི་ནུབ་པའི་ལྕམ་གྱི་གདོང་ལས་བག་ཕེབས་ཀྱི་རྣམ་འགྱུར་ཞིག་མངོན་པ་དེ་ནི་དེ་ལ་ཅི་མི་སྙམ་པ་ལྟར་སྣང་། ལྷོ་བའི་ལྕམ་གྱིས་ནུབ་པའི་སྲས་ཀྱི་ངང་ཚུལ་དེ་མཐོང་རྗེས། ཧ་ལམ་དེ་རིང་གི་བཞུགས་གྲལ་ནས་རང་ཉིད་ལ་གདེང་ཚོད་ཆེན་པོ་ཡོད་པ་ལྟར་སྤོ་འགྱེལ་འགྱེལ་བྱས་ནས་གནང་བ་དང་། མ་ཟད་ལྷོ་བའི་སྲས་མགོན་པོ་རྡོ་རྗེ་རྩེ་ཡིག་ཚང་ལས་ཁུངས་ནང་གོ་གནས་ཆུང་ངུ་ཞིག་ཡོད་པ་ནས་བཟུང་། གཞིས་ཀ་འདྲ་འདྲའི་ཁྲོད་དུ་མགོ་བོ་ལྕག་ལྕག་བྱེད་རྒྱུ་བྱུང་བས། མེ་ཏོག་ལྷ་མཛེས་ཀྱི་གཉེན་དོན་དེས་ལྷོ་བ་གཞིས་ཀར་ཕོག་ཐུག་མི་ཡོང་བའི་ཆེད། དེ་རིང་ཆེད་དུ་གཞིས་ཀ་གཉིས་ཀྱི་སྲས་དང་ལྕམ་སྐུ་ཞབས་མགྲོན་འབོད་ཀྱིས་འདྲ་མཉམ་ངང་བརྩོན་ལེན་བྱེད་དུ་བཅུག་དེ་ནི་ཤར་བའི་ཡུམ་ཆེན་སྐུ་ཞབས་དང་སྐུ་ངོའི་དགོངས་པ་འབའ་ཞིག་རེད། སྐུ་མགྲོན་ཚང་མ་འཛོམས་པ་དང་མེ་ཏོག་ལྷ་མཛེས་ཀྱིས་ འཛོམས་པ་སྐྱིད་དང་འགྲོགས་ནས་ཡུམ་ཆེན་གྱི་བཀའ་བཞིན་དལ་བར་ཚོམས་ཆེན་དུ་བསྐྱལ། མེ་ཏོག་ལྷ་མཛེས་ཀྱི་གདོང་ལས་དགའ་སྤྲོ་ཡི་སྣང་བ་མེད་པར་མགོ་བོ་དུད་ནས་གོམ་པ་རེ་རེ་བཞིན་ཚོམས་ཆེན་ནང་བསྐྱལ་བ་དང་། ཐ་ན་སྐུ་མགྲོན་ཚོར་ཕྱག་ཕེབས་ཀྱི་འཚམས་འདྲི་ཙམ་ཡང་མེད་པས། དེ་དག་ཡུམ་ཆེན་སྐུ་ཞབས་ཀྱིས་གཟིགས་པ་དང་ཧ་ཅང་མི་འདོད་པའི་ངང་གུས་ཞབས་མེད་པ་འདི་འདྲ་བྱེད་མཁན་ཡོད་དམ་སྙམ། གློ་བོའི་སྲས་ཀྱི་འདྲེན་བྱེད་གཉིས་མེ་ཏོག་ལྷ་མཛེས་ཀྱི་གདོང་ལ་ལྟ་བཞིན། ཁོ་མོའི་མིག་གཉིས་སྐྲངས་ཡོད་པ་མཐོང་བས། ཁོ་མོ་སེམས་ནད་གང་ཞིག་གིས་མནར་བ་རྟོགས། མེ་ཏོག་ལྷ་མཛེས་ཀྱིས་རང་ཉིད་ཀྱི་ཕྱོགས་སུ་ལྟ་བའི་སྣ་བཟང་མཐོ་ཞིང་ཕོ་ཉམས་དོད་པའི་གློ་བོའི་སྲས་མཐོང་བ་དང་། ལུས་ཡོངས་ལ་གློག་འཁྱུག་པ་ལྟར་གྱི་ཚ་ཤར་ཞིག་བརྒྱབ་ཅིང་། བརྗོད་དུ་མེད་པའི་དངངས་འཚབ་དེ་བསྐྱར་དུ་སྐྱེས། དེ་ནི་ཁ་སྔོན་རྒྱལ་རྩེར་ལྷུན་རྩེའི་སྲས་འཕྲད་སྐབས་ཀྱི་ཚོར་སྣང་དེ་རང་ཡིན། འོན་ཀྱང་ཁོ་མོས་ཚོར་སྣང་དེ་དང་ལེན་བྱེད་མི་ཕོད་པར་འགྱུར་ལ། ཚོར་སྣང་དེ་རང་གི་སེམས་ནང་ཡུན་རིང་ཉར་མ་ཕོད་པར་གྱུར། བཞུགས་གྲལ་གཡོན་གྱི་འདར་སིག་སིག་དང་འགྲམ་པ་ལྕོག་ལྕོག་གི་ངང་ཁོ་མོའི་ཕྱོགས་སུ་ལྟ་ཞིང་། ཁོ་མོ་ལ་བལྟས་ནས་བཅོས་མའི་འཛུམ་མདངས་སྟོན་པའི་ནུབ་པའི་སྲས་དོན་གྲུབ་མཐོང་བ་དང་། སེམས་ནང་གི་ད་ལྟའི་ཚོར་སྣང་དེ་ཕ་མཐར་ཡལ་ཞིང་། གློ་བུར་ནམ་གུང་ནས་གློག་ཞགས་འཁྱུག་པ་དང་རབ་ཏུ་དྲག་པའི་ཐོག་མདས་ཁོ་མོའི་མཛེས་སྡུག་ལྡན་པའི་ལུས་ཟུངས་ཐལ་བར་བཏང་བ་ལྟར་སྣང་། ཁོ་མོས་ནུབ་པའི་སྲས་ཀྱི་ཕྱོགས་སུ་ལྟ་མི་ཕོད་པར་འགྱུར་ཞིང་། ག་ལེར་ཡུམ་ཆེན་སྐུ་ཞབས་ཀྱི་འགྲམ་དུ་ཙོག་བཞུགས་གྲལ་ཁྱོན་དུ་མི་རྣམས་ཀྱི་འདྲེན་བྱེད་དུས་གཅིག་ཏུ་མེ་ཏོག་ལྷ་མཛེས་ཀྱི་ཕྱོགས་སུ་བལྟས་སུ་ཡོང་བས། ཁོ་མོའི་སེམས་ལ་འཇིགས་སྣང་ཞིག་དབང་མེད་དུ་སྐྱེས། སྐབས་དེར་ཕྱག་མཛོད་རབ་བརྟན་གྱིས་ཚོམས་ཆེན་གྱི་དཀྱིལ་དུ་ལངས་ནས་སྐད་ཤུགས་ཆེན་པོས། ནུབ་པ་གཞིས་ཀ་ནས་གཟིམ་ཤག་ལ་མཚམས་ཤའི་དོད་དུ་འབྲི་ཁལ་20དང་། མར་ཏིང་ལྔ། ལུག་ཤ་ཤ་ཁོག་བརྒྱད་ཅེས་ཀློག་པ་དང་། གློ་བོའི་ལྕམ་གྱིས་མི་འདོད་པའི་དགོད་ཙམ་དགོད་ཙམ་བྱེད། གློ་བོའི་སྲས་ནི་དེ་ལ་སྣང་འཇོག་ཅི་ཡང་མེད་པར། མེ་ཏོག་ལྷ་མཛེས་ཀྱི་ཕྱོགས་སུ་ལྟ་ཙམ་ལྟ་ཙམ་བྱེད། མེ་ཏོག་ལྷ་མཛེས་ཀྱིས་གློ་བོའི་སྲས་ཀྱིས་རང་ཉིད་ཀྱི་ཕྱོགས་སུ་ལྟ་བ་མཐོང་བ་དང་། མིའི་འདུ་ཤེས་མི་རྟག་པ་ཡིན་ཟེར་བ་ནི་ཅི་འདྲའི་བདེན་པའི་གཏམ་ཞིག་རེད་ཨང་། ད་ཆ་གློ་བོའི་སྲས་སྐུ་ཞབས་ཁོ་མཐོང་སྐབས། གཡང་སྐྱབས་ལ་བཅངས་པའི་བརྩེ་སེམས་དེ་ཅི་འདྲའི་ཉམ་ཆུང་ནུས་མེད་ལྟ་བུར་གྱུར་ཞིང་། དེ་ནི་རེག་ཏུ་མེད་པའི་རྒྱང་རིང་གི་སྨུག་སྤྲིན་ལྟར་ཕ་མཐར་གནས། ཕྱག་མཛོད་རབ་བརྟན་གྱིས་སླར་ཤོག་བུ་ཞིག་ཁ་ཕྱེ་ནས་སྐད་ཤུགས་ཆེན་པོས། ལྷོ་བ་གཞིས་ཀ་ནས་གཟིམ་ཤག་ལ་ལོ་སར་གྱི་མཚམས་ཤའི་དོན་དུ། འབྲི་ཁལ་30དང་མར་ཏིང་བརྒྱད། ཚགས་ཤ་བུམ་10། བལ་དོ་20། རྒྱགས་ཚྭ་དོ་པོ་ལྔ། ཡུམ་ཆེན་སྐུ་ཞབས་ནས་གཙོ་བའི་གཟིམ་ཤག་གི་ལྷན་རྒྱས་ལ་ཀ་ཤའི་འོག་འཇུག་རེ། ཕྱག་མཛོད་རབ་བརྟན་གྱིས་དེ་ལྟར་ཀློག་པ་དང་། གཞུག་ནང་ཤབ་ཤུབ་ཀྱི་སྐད་སྒྲ་གྲགས། ནུབ་པ་དང་ལྷོ་བ་གཞིས་ཀ་གཉིས་ནི་མཚམས་ཤའི་དངོས་པོ་འགྲན་ཟླ་དང་རང་རང་གི་རྒྱུ་ནོར་ངོམ་པ་དང་མཚུངས། གློ་བོའི་ལྕམ་གྱི་གདོང་ལས་ཡིད་ཚིམ་པའི་ངང་འཛུམ་མདངས་མངོན་བཞིན། རང་ཉིད་ལ་ལྟ་བའི་བཞུགས་གྲལ་གྱི་མི་རྣམས་ལ་འཛུམ་ཙམ་འཛུམ་ཙམ་བྱེད་ཅིང་། ཁོ་མོའི་འཛུམ་མདངས་ཀྱི་གཉེར་རིས་དེ་སྒོར་དབྱིབས་ཀྱི་གདོང་དེ་ལས་ཆུ་ཡི་རླབས་ཕྲེང་ཆུ་རྫིང་གི་ལྟེ་བ་ནས་ཕྱིར་ལ་སྐྱེས་པ་ལྟར་ཐོད་པའི་མཚམས་སུ་འཁྱིལ། ནུབ་པའི་ལྕམ་བུ་ཁྲིད་ནི་སྐུ་དངོས་གྲོང་བ་དང་བུ་ལ་ནད་གཞི་ཕོག་པ། གཞིས་ཀའི་ནང་ཞིང་བོ་དང་ཞིང་བོའི་བཟའ་ཟླས་མངོན་ལྐོག་གང་རུང་ནས་འཐབ་རྩོད་ཀྱི་མདུང་རྩེ་དེ་ཁོ་མོའི་ཕྱོགས་སུ་གཏད་སྐབས། འཁོར་བ་ཁབ་ཀྱི་རྩེ་མོ་ན་བདེ་བ་ནམ་ཡང་ཡོད་མ་ཡིན་ཞེས་པའི་དཔེ་ལྟར། རྙོག་འཛིང་དེའི་ཁྲོད་དུ་ཡིད་ཐང་ཆད་ཅིང་། ཡོད་ཚད་ལས་ཀྱི་བསྐོ་བཞག་ཡིན་སྙམ་ནས་ཞི་དུལ་བག་ཡོད་ཀྱི་ཚུལ་དུ་གནས། ལྷོ་བའི་ལྕམ་གྱིས་ནུབ་པའི་ལྕམ་གྱི་ངང་ཚུལ་ལ་ལྟ་བཞིན། ནུབ་པའི་སྲས་འདི་ལྟར་ཡིན་ཡང་། ད་དུང་གདོང་པགས་མཐུག་པས་བཞུགས་གྲལ་ལ་ཁྲིད་ཡོང་དགོས་དོན་གང་ཡིན་ནམ། ནུབ་པའི་སྲས་ཁོ་སྨྱོན་ལྐུགས་རང་ཚུགས་མི་ཐུབ་པ་འདི་འདྲ་ཡིན་པ་ཚང་མའི་མདུན་དུ་ངོ་ལོ་ཆད་ཚར་བས། ཤར་བ་གཞིས་ཀའི་གཉེན་སྟོན་དེ་ཡང་བསྐྱར་ཁས་ལེན་སྲིད་དམ། ངེད་ལྷོ་བ་གཞིས་ཀ་ནས་མཚམས་ཤའི་དངོས་པོ་འདི་འདྲ་སྤྲད་པས། གལ་ཏེ་སྟོང་ལོག་ཏུ་འགྲོ་དགོས་བྱུང་ན་དེ་འདྲ་ཡོང་མི་སྲིད། ལྷོ་བའི་ལྕམ་གྱིས་མནོ་བསམ་འདི་ལྟར་གཏོང་བཞིན། སླར་ཡང་རང་གི་ཕྱོགས་སུ་ལྟ་བའི་མི་རྣམས་ལ་འཛུམ་ཙམ་འཛུམ་ཙམ་བྱས། ཤར་བའི་ལྕམ་གཞོན་པ་ཚེ་འཛོམས་ཀྱིས་བཞུགས་གྲལ་གཡས་གཡོན་གཉིས་སུ་ཡོད་པའི་ནུབ་པ་གཞིས་ཀ་དང་ལྷོ་བ་གཞིས་ཀའི་ལྕམ། སྲས་ལ་རེས་མོས་ཀྱིས་ལྟ་བཞིན། ཁོ་མོའི་སེམས་ནང་ད་ལྟ་ལྷོ་བ་གཞིས་ཀའི་མཚམས་ཤའི་དངོས་ཐོ་རྣམས་ཀློག་པའི་དྲོད་མ་ཡལ་བའི་སྟེང་ལ། ལྷོ་བའི་ལྕམ་གྱི་འཛུམ་གྱིས་འཁྱིལ་བའི་གདོང་། ཁོ་མོ་བུད་མེད་ཞིག་གི་ཚོར་ཤེས་ལ་བརྟེན་ནས། ལྷོ་བའི་སྲས་ཀྱིས་མེ་ཏོག་ལྷ་མཛེས་ལ་ལྟ་བའི་མིག་མདངས་ནི་གཞན་དང་མི་འདྲ་བ་ཞིག་ཡིན་པས། སེམས་ནང་དགའ་ལྷང་ལྷང་དུ་གྱུར། མ་གཞི་མེ་ཏོག་ལྷ་མཛེས་ཀྱི་ལས་དབང་ཡོད་ཚད་ཡུམ་ཆེན་སྐུ་ཞབས་ཀྱི་ཕྱག་ཏུ་ཡོད་མོད། འོན་ཀྱང་དཀོན་མཆོག་གིས་གཟིགས་ནས་ནུབ་པ་གཞིས་ཀ་དང་གཉེན་སྟོན་ཕྱིར་འགྱངས་བྱས་པ་དང་། ལྷོ་བ་གཞིས་ཀས་མེ་ཏོག་ལྷ་མཛེས་ཀྱི་ཆེད་དུ་འདི་གར་བསྐྱལ་བ་ནི་ཧ་ཅང་བརྗོད་མེད་ཡིན་པས། རང་གི་བུ་མོ་ལ་འགྲོ་ས་ལེགས་པོ་འདི་འདྲ་ཞིག་བྱུང་ན། ཁོ་མོ་སྐྱེས་མ་ཞིག་གི་བསམ་དོན་འགྲུབ་པ་དང་། རྗེས་སུ་གཞིས་ཀའི་ནང་ལྕམ་རྒན་པ་དང་ཕྱག་མཛོད་ཁོ་ཚོའི་མདུན་དུ་མགོ་བོ་ཀྱག་ཀྱོག་བྱེད་རྒྱུ་ཡོང་སྙམ། ཁོ་མོས་བཞུགས་གྲལ་གཡོན་གྲལ་དུ་ཡོད་པའི་ངོ་གདོང་ནག་རོག་གི་ནུ་བོའི་ལྕམ་དང་། འགྲམ་པ་གཉིས་འདར་སིག་སིག་དང་ཀྱག་ཀྱོག་བྱེད་པའི་ནུ་བོའི་སྲས་སྐུ་ཞབས་ལ་ལྟ་བཞིན། འཇིགས་སྣང་དང་དངངས་འཚབ་དབང་མེད་དུ་སྐྱེས་ནས། སེམས་ནང་གི་ཡུན་རིང་སྦས་པའི་ན་ཟུག་དེ་སླར་དྲག་ཏུ་ལངས། ཁོ་མོས་ནུ་བོའི་ལྕམ་སྐུ་ཞབས་ཁོང་ལ་རིག་པ་སྒྲིམ་རྒྱུ་མེད་པའི་སྲས་དེ་འདྲ་ཞིག་ཡོད་པར་གདུང་སེམས་དབང་མེད་སྐྱེས། ནུ་པ་གཞིས་ཀ་དང་ལྷོ་བ་གཞིས་ཀ་གཉིས་ཀས་གཅིག་ཤོར་གཉིས་ཤོར་གྱིས་ཤར་བའི་ཡུམ་ཆེན་ནས་གཙོ་བའི་ནང་མི་ལྷན་རྒྱས་ལ་དཀར་གཙང་གི་མཇལ་དར་སྒྲོན། ཤར་བའི་ཡུམ་ཆེན་གྱིས་ཁོང་གཉིས་སུ་ཞིག་གི་མཇལ་དར་ཕྱིར་སློག་བྱེད་མིན་མ་ཤེས་པར་གྱུར། བཞུགས་གྲལ་དུ་ཡོད་པའི་མི་ཚང་མས་འདྲེན་བྱེད་ཧྲིག་ཧྲིག་གི་ངང་ཡུམ་ཆེན་གྱི་གདོང་ལ་བལྟས་ནས་གནས། དེ་ཡང་མཇལ་དར་དང་ལེན་བྱེད་པ་ནི་ཕྱོགས་གང་དེའི་གཉེན་སློང་དང་ལེན་བྱེད་པ་མིན་ནམ། འོན་ཀྱང་གནའ་ནས་ད་བར་མཛུབ་མོ་གཅིག་གི་ནང་མཛུབ་རྒྱུ་གཉིས་རྒྱུ་བའི་དཔེ་མེད་པས། ཡང་སྙིང་མེ་ཏོག་ལྷ་མཛེས་སུ་ལ་སྟེར་རྒྱུ་ཡིན་ནམ། ཤར་བའི་ཡུམ་ཆེན་གྱིས་སུ་ཞིག་ལ་ཡང་ཕོག་ཐུག་གཏོང་མི་འདོད་པ་ནི་ཁོ་མོའི་རྩ་དོན་ལྟ་བུ་ཡིན། ལྷོ་བའི་ལྕམ་གྱིས་འཛུམ་མེད་པའི་གདོང་གིས་ཡུམ་ཆེན་སྐུ་ཞབས་ལ་ལྟ་བཞིན། ཁོ་མོའི་འཛུམ་མདངས་ཀྱི་ཁྲོད་ཡིད་ཆེས་ཀྱིས་ཁེངས། སྐབས་རེ་ཁོ་མོས་ནུ་བོའི་ལྕམ་གྱི་རྣམ་འགྱུར་ལ་ལྟ་ཙམ་ལྟ་ཙམ་བྱེད། ནུ་བོའི་ལྕམ་བུ་ཁྲིད་ཀྱི་སེམས་ནང་། གལ་ཏེ་ད་རེས་ཀྱི་གཉེན་སྟོན་དེ་ལེགས་འགྲུབ་མ་བྱུང་ཚེ། ནུ་བོའི་ཕ་གཞིས་ཚང་མ་ཞིང་བོ་བཀྲ་ཤིས་དང་ཁོའི་བཟའ་ཟླའི་ལག་འོག་ཏུ་ཤོར་རྒྱུ་ཡིན་ལ། ནུ་པ་གཞིས་ཀའི་རིགས་རྒྱུད་དེ་མིང་གི་ལྷག་མར་འགྱུར་སྲིད་སྙམ་པ་དང་། ཡུམ་ཆེན་སྐུ་ཞབས་ཀྱིས་ཐག་གཅོད་མི་ཐུབ་པའི་ཐེ་ཚོམ་གྱི་རྣམ་པ་དང་། ལྷོ་བའི་ལྕམ་གྱིས་རང་ཉིད་ལ་གདེང་ཚོད་ཡོད་པའི་ཉམས་དེ་མཐོང་སྐབས། བུ་མོ། འཇིག་རྟེན་གྱི་བྱ་བ་ཚང་མ་རང་ཉིད་ཀྱི་འདོད་ཐོག་ཏུ་འབབ་དཀའ་ལ། ཡོད་ཚད་རང་གི་ཚོད་དཔག་དང་བསོད་ནམས་ལ་རག་ལས་པས། མི་འགྲུབ་པའི་བྱ་བ་ལ་ཨུ་ཚུགས་མི་བྱེད་པར་དཀོན་མཆོག་ལ་གསོལ་བ་བཏབ་དང་། ཁོ་མོ་ནུ་བོའི་མནའ་མར་འགྲོ་ཁར། ཕ་དམ་པ་དེས་ཁོ་མོའི་ལག་ནས་དམ་པོར་བཟུང་སྟེ། ཕྱི་རོལ་གྱི་རྙོག་ཟིང་གི་འཇིག་རྟེན་དེའི་ཁྲོད་ཞུགས་རྒྱུ་ཡིན་པས། ཁོ་མོ་ལ་བརྗོད་པའི་མངགས་བྱ་དེ་བསྐྱར་དུ་དྲན། ཁོ་མོའི་གདོང་ལས་བག་ལྷིང་དང་སྐྱོ་ངལ་གྱི་རྣམ་པ་ཞིག་ངམ་ངམ་ཤུགས་ཀྱིས་འཆར། ལྷོ་བའི་སྲས་ཀྱིས་ཤར་བའི་ཡུམ་ཆེན་གྱི་གདོང་ལ་ཅེར་བཞིན། ཁོ་མོས་ཁ་ཤ་འགུལ་ཙམ་རེ་བྱེད་པ་དང་། ཁོའི་སྙིང་ག་ཡང་འཕག་ཙམ་འཕག་ཙམ་བྱེད། ཧ་ལམ་སྐབས་དེའི་ཁོའི་སྙིང་རྩའི་ཕ་རོལ་དེ་ཤར་བའི་ཡུམ་ཆེན་གྱི་མཆུ་འདབ་དང་འབྲེལ་བ་ལྟར་སྣང་ཞིང་། གཉེར་མའི་བང་རིམ་གྱིས་འཁྱིལ་བའི་ཤར་བའི་ཡུམ་ཆེན་གྱི་མཆུ་འདབ་དེའི་ནང་། མེ་ཏོག་ལྷ་མཛེས་ཀྱི་ལས་དབང་གི་བཀའ་བཀོད་ལ་སྒུག་པའམ། ཁོ་དང་མེ་ཏོག་ལྷ་མཛེས་ཀྱི་མ་འོངས་པའི་མཛེས་སྡུག་གི་འཚོ་བའི་ཡོལ་བ་ཞེས་པའི་གསལ་བསྒྲགས་བྱ་རྒྱུར་སྒུག། འོན་ཀྱང་ཤར་བའི་ཡུམ་ཆེན་གྱིས་ཁ་ཤ་འགུལ་ཙམ་འགུལ་ཙམ་བྱེད་པ་ལས། དེའི་ནང་ནས་ཁོས་རེ་སྒུག་བྱེད་པའི་ཚིག་གཅིག་ཀྱང་མི་ཐོན་པས། དེ་ནི་རེ་བ་མེད་པའི་རྒན་མོའི་འདར་སིག་རང་དུ་སྣང་། ཁོ་ངོས་ནས་སྒུག་ཡུན་མི་ཚུགས་པར་འགྱུར་ཞིང་། ད་ལྟ་རང་མེ་ཏོག་ལྷ་མཛེས་ཀྱི་ལག་ནས་བཟུང་སྟེ་ཁྲིད་རྒྱུ་བྱུང་ན་སྙམ། ཁོས་རང་གི་ཡུམ་ཆེན་གྱི་འཛུམ་མི་མེད་ཀྱི་གདོང་དང་ཡིད་ཆེས་ཀྱིས་གང་བའི་མིག་མདངས་དེ་མཐོང་སྐབས། ད་ལྟའི་མཆོང་ལྡིང་བྱེད་པའི་སྙིང་ག་དེ་གང་ཐུབ་ཀྱིས་མར་མནན་ཐབས་བྱས། ཤར་བའི་ཡུམ་ཆེན་གྱིས་ཕྱག་མཛོད་རབ་བརྟན་གྱི་རྣ་བར་ཅི་ཞིག་བརྗོད་པ་དང་། ཕྱག་མཛོད་ཀྱིས་ཡུམ་ཆེན་གྱི་བཀའ་ལྟར། ཁ་བཏགས་ཨ་ཤེ་ཞིག་མེ་ཏོག་ལྷ་མཛེས་ཀྱི་ལག་ཏུ་གཏད། འཛོམས་པ་སྐྱིད་ཀྱིས་མེ་ཏོག་ལྷ་མཛེས་ཀྱི་ལག་གཡས་ནས་སྐྱོར་བ་དང་། མེ་ཏོག་ལྷ་མཛེས་ཀྱིས་ཁ་བཏགས་ཨ་ཤེ་དེ་བཟུང་སྟེ་ག་ལེར་གདན་ལས་ལངས། ཡུམ་ཆེན་སྐུ་ཞབས་ཀྱིས་མེ་ཏོག་ལྷ་མཛེས་ཀྱི་མ་འོངས་པའི་ལས་དབང་གདམ་ག་བྱེད་པའི་དབང་ཆ་དེ་ཡོངས་སུ་མེ་ཏོག་ལྷ་མཛེས་རང་གི་ལག་ཏུ་སྤྲད། དེ་ནི་མེ་ཏོག་ལྷ་མཛེས་ཀྱི་མ་འོངས་པ་དེ་མུན་པ་དང་འོད་སྣང་གང་དུ་འབྱུང་བའི་གདམ་ག་བྱེད་པ་དང་མཚུངས། མི་ཚང་མའི་འདྲེན་བྱེད་དུས་གཅིག་ཏུ། མེ་ཏོག་ལྷ་མཛེས་ཀྱི་གདོང་ལ་ཕྱོགས་ཤིང་། སེམས་ནང་སྒུག་ཡུན་མི་ཚུགས་པ་ལྟ་བུའི་དངངས་འཚབ་ཀྱི་ཁྲོད་དུ་གནས། མེ་ཏོག་ལྷ་མཛེས་ཀྱིས་གོམ་ཁ་དལ་བར་མདུན་ལ་སྤོས་ནས། རེ་ཞིག་ཚོམས་ཆེན་གྱི་དབུས་སུ་ལངས་ཤིང་། རང་ཉིད་ཡང་སྙིང་ནུ་བོའི་སྲས་དོན་གྲུབ་དང་ལྷོ་བའི་སྲས་མགོན་པོ་རྡོ་རྗེ་སུའི་ཕྱོགས་སུ་འགྲོ་དགོས་མིན་མ་ཤེས་པར་གྱུར། ལྷོ་བའི་ལྕམ་གྱིས་མེ་ཏོག་ལྷ་མཛེས་ཀྱི་ཐེ་ཚོམ་སུ་འགྱུར་བའི་ངང་ཚུལ་ལ་ལྟ་བཞིན། དབང་མེད་དུ་དངངས་འཚབ་ཅིག་སྐྱེས། ལྷོ་བའི་སྲས་མགོན་པོ་རྡོ་རྗེས་ཐོད་པའི་སྟེང་གི་རྔུལ་ནག་ཕྱིར་བཞིན། ཁོ་རང་སྐྱེ་བ་ནས་ད་རེས་མ་གཏོགས་དངངས་འཚབ་དེ་འདྲ་ཡོད་མ་མྱོང་ལ། ཁོས་ཁ་ནས་ཅི་ཞིག་ཀྱང་མ་སྨྲས་རུང་། ཁོའི་མིག་མདངས་བརྒྱུད་ནས་སེམས་ནང་གི་ཡོད་ཚད་མེ་ཏོག་ལྷ་མཛེས་ལ་སྨྲས། འོན་ཀྱང་མེ་ཏོག་ལྷ་མཛེས་ཀྱིས་དེ་ཚོར་སྣང་མ་ཐུབ་པ་ཅི་ཡིན་ནམ། ཁོ་མོའི་མཆི་ཞགས་ཀྱིས་བསྒྲིབས་པའི་མིག་མདངས་དེ་ཧ་ཅང་གི་དཔོག་དཀའ་བར་གྱུར། མེ་ཏོག་ལྷ་མཛེས་ཀྱིས་ལག་ཏུ་ཁ་བཏགས་ཨ་ཤེ་དེ་བཟུང་ཞིང་། གོམ་ཁ་སྤོ་མཚམས་བཞག་པ་དང་། སྐད་ཤུགས་ཆུང་ངུས། འཛོམས་པ་སྐྱིད། ངའི་སེམས་པར་གཡང་སྐྱབས་ད་དུང་འཚོ་གནས་བྱས་ཡོད་པའི་མྱོང་སྣང་འདུག། བྱས་ཙང་། མེ་ཏོག་ལྷ་མཛེས་ཀྱིས་རང་གི་ལག་ནས་སྐྱོར་བའི་འཛོམས་པ་སྐྱིད་ལ་བཤད། འཛོམས་པ་སྐྱིད་ཀྱི་གདོང་ཐལ་སྐྱར་འགྱུར་ཞིང་། ཧ་ཅང་དངངས་འཚབ་ཀྱི་མིག་གཉིས་ཕྱོགས་བཞིར་ལྟ་ཞིང་། སྐད་ཤུགས་ཆུང་ངུས། སྲས་མོ་སྐུ་ཞབས། ད་ཆ་དགོངས་པ་འདི་འདྲ་བཞེས་པའི་དུས་ཚོད་མ་རེད། བཞུགས་གྲལ་གྱི་མི་ཚང་མས་ཁྱོད་ལ་གཟིགས་ནས་བཞུགས་འདུག་ཅེས་བཤད། སྐབས་དེར་མེ་ཏོག་ལྷ་མཛེས་ཀྱིས་ཐད་ཀར་ཚོམས་ཆེན་གྱི་སྒོའི་གཞོགས་སུ་རྒྱུགས་ནས་གཡང་སྐྱབས་འཚོལ་བར་འདོད་པའམ། གཡང་སྐྱབས་གློ་བུར་ཁོ་མོའི་མདུན་དུ་ཐོན་རྒྱུའི་རེ་བ་བཅངས། འོན་ཀྱང་ཁོ་མོའི་རེ་བ་དེ་ནི་སྒྲུབ་ཐབས་མེད་པ་ཞིག་ཡིན་ལ། འཛོམས་པ་སྐྱིད་ཀྱིས་བར་མཚམས་མེད་པར། སྲས་མོ་སྐུ་ཞབས། ད་སེམས་ཐག་བཅད་མ་གནང་ན་མི་ཚང་མས་བལྟས་ནས་བསྡད་འདུག་ཅེས་ཡང་ཡང་བརྗོད་དེ། མེ་ཏོག་ལྷ་མཛེས་ཀྱི་མཐའ་མཇུག་གི་རེ་བའི་ཕྲེང་ཐག་དེ་བཅད། མེ་ཏོག་ལྷ་མཛེས་ཀྱིས་ཡིད་ཆད་ཀྱི་ངང་མགོ་བོ་དུད། བཞུགས་གྲལ་གྱི་མི་ཚོས་མེ་ཏོག་ལྷ་མཛེས་ཀྱི་ཕྱོགས་སུ་འཕེན་ཡོང་བའི་འདྲེན་བྱེད་ཀྱིས། འཛོམས་པ་སྐྱིད་ཀྱི་སེམས་པ་རྡོ་ལེབ་ཚ་མོ་ཞིག་སྟེང་བཞག་པ་ལྟར་གྱུར། དུས་ཚོད་ནི་སྐར་ཆ་རེ་རེ་བྱས་ནས་མདུན་དུ་འགྲོ་བ་དང་། ལྷོ་བའི་སྲས་མགོན་པོ་རྡོ་རྗེའི་སེམས་ལ་སྐར་ཆ་རེ་རེ་ནི་ལོ་ལས་རིང་བ་ལྟ་བུའི་མྱོང་སྣང་བྱུང་། མེ་ཏོག་ལྷ་མཛེས་ཀྱི་ལག་ཏུ་ཁ་བཏགས་ཨ་ཤི་ཏེ་བཟུང་བ་དང་། མགོ་བོ་ག་ལེར་ཡར་བཏེགས་ཤིང་། ཁོ་མོའི་མཆི་མས་ཁང་མིག་གཉིས་བཞུགས་གྲལ་གཡས་གཡོན་དུ་ལྟ་ཙམ་བྱས་པ་དང་། བཞུགས་གྲལ་ཡོངས་ཀྱིས་ད་ཆའི་འཁོར་མཚམས་ཆད་པ་ལྟ་བུའི་མཁའ་དབུགས་དེ་ལ་གསོན་ཤུགས་ཤིག་སྦྱིན་ཞིང་། ཚང་མའི་ཤབ་ཤུབ་ཀྱི་སྐད་སྒྲ་ཇེ་ཆེར་སོང་། འོན་ཀྱང་མེ་ཏོག་ལྷ་མཛེས་ཀྱིས་སླར་མགོ་བོ་སྨད་པ་དང་། ད་ཆའི་ལང་ལོང་དུ་འཁོལ་ཡོང་བ་ལྟ་བུའི་བཞུགས་གྲལ་གྱི་མཁའ་དབུགས་དེ་ཆུ་གྲང་མོ་བླུགས་པ་ལྟར་མར་འགྱུར། ཚང་མས་ཁོ་མོའི་གདམ་ག་ལ་སྒུག་ནས་གནས། མེ་ཏོག་ལྷ་མཛེས་ཀྱིས་མཆི་ཞགས་ཀྱིས་བསྒྲིབས་པའི་མིག་ཟུང་ནང་ཡུན་རིང་འཁྱིལ་བའི་མིག་ཆུའི་རྡོག་པོ་རེ་རེ་བཞིན་ཁོ་མོའི་འགྲམ་པའི་ངོས་ལས་དལ་བུར་བཞུར་ཡོང་བས། དེ་ནི་ལྷོ་བའི་སྲས་མགོན་པོ་རྡོ་རྗེས་རང་གི་སེམས་གཏིང་ལ་བཞུར་ཡོང་བ་ལྟར་མ་བཟོད་པར་གྱུར། ནུབ་པའི་ལྕམ་བུ་ཁྲིད་ཀྱིས་མེ་ཏོག་ལྷ་མཛེས་ལ་ལྟ་བཞིན་ལག་ཟུང་གི་ཐལ་མོ་སྦྱར་བ་དང་། ཁ་ཤ་གྲབ་གྲབ་ངང་བསམ་པ་ལྷུན་གྲུབ་འདོན་བཞིན་ཡོད། ཤར་བའི་ལྕམ་གཞོན་པས་མེ་ཏོག་ལྷ་མཛེས་ལ་ལྟ་བཞིན་སེམས་གཏིང་ནས། བུ་མོ། ད་རེས་ཁྱོད་རང་གིས་གདམ་ག་མ་ནོར་བ་བྱེད་དགོས། ལྷོ་བའི་ཕྱོགས་སུ་སོང་དང་། ད་མགྱོགས་པོ་སོང་དང་ཞེས་བརྗོད་བཞིན་ཡོད། དེ་ནས་ཁོ་གཉིས་མ་བུ་གཉིས་ཀྱི་སེམས་པ་གཅིག་ཏུ་འདྲེས་པ་ལྟར། མེ་ཏོག་ལྷ་མཛེས་ཀྱིས་བཞུགས་གྲལ་གཡས་གྲལ་དུ་ཡོད་པའི་ནུབ་པའི་ལྕམ་དང་སྲས་དོན་གྲུབ་ཀྱི་ཕྱོགས་སུ་ལྟ་ཙམ་བྱས་ཤིང་། དེ་ནི་ཁོང་གཉིས་ལ་དགོངས་ཚོམ་ཞུ་བ་དང་འདྲ། དེ་རྗེས་གོམ་ཁ་དལ་བུར་ལྷོ་བའི་ལྕམ་དང་སྲས་ཀྱི་ཕྱོགས་སུ་སོང་བས། ད་ཆ་མར་འཇགས་པའི་ཚོམས་ཆེན་གྱི་མཁའ་དབུགས་དེ་སླར་འཁོལ་བ་ལྟར་གྱུར་ཞིང་། མི་ཚོའི་ཤབ་ཤུབ་ཀྱི་སྐད་སྒྲ་དང་། གཞི་ནས་བློ་ལྷོད་ལ་བབས་པའི་དབུགས་རིང་གཏོང་བའི་སྒྲ་ཐོས་ཡོང་ཞིང་། ལྷོ་བའི་ལྕམ་གྱི་དངངས་འཚབ་ཀྱི་གདོང་དེ་ལ་འཛུམ་མདངས་ཆེ་བར་གྱུར། འཁྲུང་ཞི་མ་ན་གཞོན་དེས་ཤབ་ཤུབ་ཀྱི་ངང་། ངས་ད་གིན་ནུབ་པ་གཞིས་ཀ་སྟོང་ལོག་ཏུ་འགྲོ་རྒྱུ་ཁེལ་གྱི་རེད་ཅེས་བཤད་མ་བྱུང་ངམ། ད་ཁྱོད་རང་གིས་མཐོང་སོང་ངམ། ཁོ་མོས་རང་ཉིད་རྒྱལ་ཁ་ཐོབ་པ་ལྟར་འཁྲུང་ཞི་མ་རྒན་པ་དེར་བཤད། མེ་ཏོག་ལྷ་མཛེས་ལྷོ་བའི་སྲས་དང་ཉེ་བའི་གོམ་པ་གསུམ་ཙམ་གྱི་སར་སླེབས་པ་དང་། གོམ་པ་སྤོ་མཚམས་བཞག་ཅིང་མགོ་བོ་དུད་ནས་གནས། སྐབས་དེར་ཁོ་མོས་ལྷོ་བའི་སྲས་ཀྱི་སྡུག་སྡུག་ཏུ་འཕག་པའི་སྙིང་གི་སྒྲ་ཐོས་ཐུབ་ལ། ཁོང་གཉིས་བར་གྱི་གློག་འཁྱུག་པ་ལྟ་བུའི་ཚོར་སྣང་དེ་ཡང་ཡལ་སྲིད། འོན་ཀྱང་ཚོར་སྣང་དེ་ལས་ལྷག་པའི་ཚོར་སྣང་གཞན་ཞིག་གིས། ཁོ་མོ་མུ་མཐུད་མདུན་དུ་གོམ་པ་སྤོ་དཀའ་བར་གྱུར་ལ། ནུབ་པའི་སྲས་ཀྱིས་བར་མེད་དུ་སྒྲོག་པའི་སྐད་ངན་དེས་ཁོ་མོའི་ཚོར་སྣང་ཡོད་ཚད་ཟང་ཟིང་དང་། ནུབ་པའི་ལྕམ་གྱི་མིག་ཆུས་གང་བའི་གདོང་དེ་ཁོ་མོའི་མིག་ལ་འཁྱུག་པས། ཁོ་མོ་མུ་མཐུད་ལྷོ་བའི་སྲས་ཀྱི་ཕྱོགས་སུ་གོམ་པ་སྤོ་ཐུབ་མེད་ཅིང་། དེ་བས་ཁོ་མོའི་ལག་ཟུང་དག་ནས་ཁ་བཏགས་དེ་ལྷོ་བའི་སྲས་ཀྱི་མགུལ་ལ་སྒྲོན་པའི་ནུས་སྟོབས་ཟད། ཁོ་མོས་ལྷོ་བའི་ལྕམ་དང་སྲས་མགོན་པོ་རྡོ་རྗེའི་མདུན་དུ་བཟོད་གསོལ་གྱི་མགོ་བོ་དུད་པ་དང་། ལྷོ་བའི་ལྕམ་གྱི་ད་ལྟའི་གདོང་གི་འཛུམ་མདངས་དེ་གློ་བུར་སུ་ཞིག་གིས་བསྡུས་པ་ལྟར་མེད་པར་གྱུར་ཞིང་། ཧ་ལས་པའི་མིག་གཉིས་ཅེ་རེ་གནས་པ་ནི། རེ་ཞིག་ཁོ་མོའི་བསམ་བློའི་འགུལ་མཚམས་ཆད་པ་ལྟར་སྣང་། ལྕམ་སྐུ་ཞབས། སྲས་སྐུ་ཞབས། རྣམ་པ་གཉིས་ཀྱིས་གུས་མོར་གཟིགས་མཐོང་གནང་བར་ཐུགས་རྗེ་ཆེ། དགོངས་པ་མ་ཚོམ་རོགས། གུས་མོ། སྐབས་དེར་བཞུགས་གྲལ་གྱི་མཁའ་དབུགས་དེ་ལང་ལོང་དུ་འཁྱིལ་བ་ལྟར་གྱུར། མི་ཚོས་མགོ་མ་ཚོས་པའི་མིག་ཟུང་མེ་ཏོག་ལྷ་མཛེས་ཀྱི་ཕྱོགས་སུ་ལྟ་བཞིན། རྣ་ཅོག་ཅོག་ཀྲོང་ཀྲོང་བྱས་ནས་ཉན་ཏེ། མེ་ཏོག་ལྷ་མཛེས་ཀྱི་སེམས་ནང་གི་གསང་བ་དེ་བརྟོལ་རྒྱུར་སྒུག། མེ་ཏོག་ལྷ་མཛེས་ཀྱིས་ལྷོ་བའི་ལྕམ་དང་སྲས་ཀྱི་མདུན་ནས་མགོ་བོ་དལ་བུར་ཕྱིར་བཀྱེས་ཏེ། ལག་ནང་ཁ་བཏགས་ཨ་ཤད་དེ་བཟུང་ནས་ནུབ་པའི་ལྕམ་དང་སྲས་ཀྱི་ཕྱོགས་སུ་སོང་། ཁོ་མོས་ཕོ་ཉམས་དོད་པའི་ལྷོ་བའི་སྲས་སྐུ་ཞབས་བཞག་ནས། ཟས་སྤྱོད་སྡོད་གསུམ་རང་ཚུགས་མི་ཐུབ་པའི་ནུབ་པའི་སྲས་ཀྱི་འགྲམ་དུ་ཕྱོགས་པ་ནི། འོད་ཟེར་གྱི་ལམ་བུ་བསྐྱུར་ནས་སྨུག་ནག་གི་ལམ་དུ་ཕྱོགས་པའམ། རང་གི་བདེ་སྐྱིད་བློས་བཏང་ནས་སྡུག་བསྔལ་གྱི་ཕྱོགས་སུ་སོང་བ་དང་མཚུངས། ཚོམས་ཆེན་ནང་ཤབ་ཤུབ་ཀྱི་སྐད་སྒྲ་དང་དབུགས་རིང་གཏོང་བའི་སྒྲ་གྲགས་ཤིང་། མི་རྣམས་ཧ་ལས་པ་དང་བློ་ཕམ་གྱིས་མགོ་བོ་གཡུག་གཡུག་བྱེད། ལྷོ་བའི་ལྕམ་གྱིས་མེ་ཏོག་ལྷ་མཛེས་ཀྱི་ཚུལ་དེ་མཐོང་བ་དང་། སྐད་ཤུགས་ཆེན་པོས་ངོ་མ་བསམ་བློ་གཏོང་མི་ཤེས་བུ་མོ་གླེན་མ་ཞིག་རེད་བཞག་ཅེས་བཤད་དེ་གདན་ལས་ཡར་ལངས་པ་དང་། ཁྲོ་གཉེར་གྱིས་ཁེངས་པའི་གདོང་བཞུགས་ཁྲིའི་ཁྱོན་ལ་ཕྱོགས་པས། རྣམ་ཀུན་གདོང་ལ་འཛུམ་གྱིས་འཁྱིལ་བའི་ལྷོ་བའི་ལྕམ་གྱི་གདོང་ལ་ཁྲོ་གཉེར་དེ་འདྲ་ཞིག་ཡོད་པ་ནི་མི་ཚོའི་བསམ་ཚུལ་ལས་འདས། ང་ཚོ་འགྲོ། ལྷོ་བའི་ལྕམ་གྱིས་སྐད་ཤུགས་ཆེན་པོས་དེ་ལྟར་བཤད། སྲས་མགོན་པོ་རྡོ་རྗེས་མཆི་ཞགས་ཀྱིས་བསྒྲིབས་པའི་མིག་གཉིས་མེ་ཏོག་ལྷ་མཛེས་ཀྱི་གདོང་ལ་བསྐྱུར། ཁོ་རང་དེ་ལས་ཁ་བྲལ་མི་འདོད་པ་ལྟར་ཕྱིར་མིག་ངང་གནས། ད་དུང་ཞེན་ཆགས་བྱེད་རིན་གང་ཡོད་དམ། ཞེས་ལྕམ་སྐུ་ཞབས་ཀྱིས་ཁོའི་ལག་ནས་བཙན་གྱིས་འཐེན་པ་དང་། ཁོའི་མིག་མདངས་ཀྱི་ཁྲོད་ལས་ད་གིན་གྱི་མེ་ལྕེ་འབར་བ་ལྟ་བུའི་གསོན་ཤུགས་དེ་མངོན་རྒྱུ་མེད་ཅིང་། བརྩེ་དུང་གི་ཕམ་ཉེས་ཀྱི་མདུན་དུ། ཁོ་རང་ཅི་འདྲའི་ཉམ་ང་བ་ཞིག་ཏུ་གྱུར། མེ་ཏོག་ལྷ་མཛེས་ཀྱིས་མཆི་ཞགས་ཀྱིས་བསྒྲིབས་པའི་མིག་འོད་ཀྱིས་ཁོ་ལ་ལྟ་ཞིང་། དེ་ནི་ཁོ་ལ་བཟོད་གསོལ་ཞུ་བ་དང་མཚུངས། ལྷོ་བའི་ལྕམ་དང་སྲས་ཀྱི་རྡོག་སྒྲ་རིམ་བཞིན་ཚོམས་ཆེན་གྱི་ནང་ནས་ཡལ། ཤར་བའི་ཡུམ་ཆེན་སྐུ་ཞབས་ཀྱི་གདོང་གི་གཉེར་རིས་ཡོད་ཚད་ཆུ་གཉེར་ལྟར་འཕྱུར་བ་ནི། ཁོ་མོ་ཧ་ཅང་ཞེ་ཁག་པའི་རྣམ་པ་ཞིག་མངོན། ཡོད་ཚད་ཁོ་མོའི་བསམ་ཚུལ་ལས་འགལ། ང་ཚོའི་ད་གིན་གྱི་ཅ་ལག་དེ་དག་ཡང་བསྐྱར་ཕར་ཞོག་ཅིག་ལྕམ་སྐུ་ཞབས། འདི། མགྱོགས་པོ་ཞིག་ལགས་སོ། ལགས་སོ། ཚོམས་ཆེན་གྱི་ཕྱི་རོལ་ནས་ལྷོ་བའི་ལྕམ་གྱིས་རང་གི་འཁོར་གཡོག་ལ་དེ་ལྟར་བཀའ་བཏང་། ཁོང་ཚོའི་རྟ་ཕོའི་འཚེར་སྐད་དང་རྡོག་སྒྲས་ཡོངས་སུ་ཤར་བའི་གཟིམ་ཤག་གི་རྡོ་བརྒྱུད་ཀྱི་ཁྲོད་ནས་ཡལ་བ་དང་། བཞུགས་གྲལ་དུ་འཁོད་པའི་མི་རྣམས་ཀྱིས་མཁའ་ལ་འཕགས་ཡོང་བའི་སྙིང་དལ་བུར་མར་བཀྱགས་ནས། རྒྱུན་ལྡན་ལྟར་གྱི་འཕར་ལྡིང་བྱེད་འགོ་ཚུགས། མེ་ཏོག་ལྷ་མཛེས་ཀྱི་ལག་ནང་གི་དཀར་གཙང་གི་མཇལ་དར་དེ་ནུབ་པའི་སྲས་དོན་གྲུབ་ཀྱི་སྐེ་ལ་གཡོགས་སྐབས། ཁོ་རང་འགྲམ་པ་ལྕག་ལྕག་གི་ངང་འོ་འབོད་བྱེད་ཅིང་རྐང་འཁྲབ་ལག་འཁྲབ་བྱེད་པ་དེ་ནི། ལོ་ན་མ་སོན་པའི་བྱིས་པ་ཞིག་དང་ཀུན་ནས་མཚུངས་པས། བཞུགས་གྲལ་གྱི་མི་ཚོས་མགོ་བོ་གཡུག་གཡུག་བྱེད་ཅིང་། ཕངས་སེམས་ཀྱི་དབུགས་རིང་ནར་ནར་འབྱིན་པ་ནི། ནམ་མཁའི་ལྷ་མོ་ལྟ་བུའི་མེ་ཏོག་ལྷ་མཛེས་འགྲམ་པ་ཀྱོག་ཀྱོག་དང་ཁ་ཆུ་འཛར་འཛར་བྱེད་པའི་ནུབ་པའི་སྲས་དང་ཅི་འདྲའི་ཆ་མི་མཚུངས་པར་གྱུར། ནུབ་པའི་སྲས་ཀྱིས་ལྐོག་ཏུ་མིག་ཟུང་བཞུགས་གྲལ་གྱི་མི་ཚོའི་རྣམ་འགྱུར་ལ་བལྟས། ནུབ་པའི་ཡུམ་ཆེན་སྐུ་ཞབས་ཀྱིས་བློ་ཕམ་གྱི་ངང་ཚུལ་དང་། དེ་མིན་སྐུ་ངོ་དང་ལྕམ་གཞོན་པའི་གདོང་གི་བློ་ཕམ་གྱི་ངང་ཚུལ་ནི། མེ་ཏོག་ལྷ་མཛེས་ད་ནི་ནུབ་པའི་མནའ་མར་སྟེར་བའི་ཐག་གཅོད་པ་ནི་བཞུས་ཟིན་པའི་ཆུ་དང་མཚུངས། སྲས་དོན་གྲུབ་ཀྱིས་མིག་ཟུང་ག་ལེར་རང་གི་གཡོག་མོ་བདེ་ཆེན་མཚོ་མོའི་གདོང་ལ་ཕྱོགས། ཁོ་མོའི་མིག་ཟུང་ཆེན་པོ་དེའི་ནང་མཆི་མས་བསྒྲིབས་ཅིང་། དེ་ནི་ཁོ་མོས་རང་ཉིད་དང་ཆུང་དུས་ནས་བཤད་པའི་བརྩེ་བའི་སྲས་སྐུ་ཞབས། ད་ཆ་བུད་མེད་གཞན་ཞིག་གི་ལག་ཏུ་རྩིས་སྤྲོད་པར་མི་བཟོད་པ་དང་། དུས་དེ་ནས་ཁོ་མོ་ནམ་ཡང་རང་གི་བརྩེ་བའི་སྲས་སྐུ་ཞབས་དང་ཁ་བྲལ་དགོས་པའི་སྐྱོ་གདུང་གིས་མ་བཟོད་པར་སྣང་། སྲས་དོན་གྲུབ་ཀྱིས་བདེ་ཆེན་མཚོ་མོའི་ངང་ཚུལ་དེ་མཐོང་བ་དང་། ཁོའི་སེམས་ནང་བཟོད་དཀའ་བར་གྱུར། ཁོང་གཉིས་གནས་བབ་ཡོངས་སུ་མི་གཅིག་པ་གཉིས་བརྩེ་དུང་གི་ཞགས་པས་སྦྲེལ་ནས་མཉམ་གནས་བྱ་རྒྱུ་ནི། དོན་དངོས་ཀྱི་འཚོ་བས་ཁས་ལེན་མི་སྲིད་ལ། དེ་བས་དེའི་མཇུག་འབྲས་ནི་མེ་ཏོག་ལྷ་མཛེས་དང་གཡང་སྐྱབས་ཀྱི་དཔེ་ལྟར་མིན་ནམ། དེར་བརྟེན་གཟིམ་ཤག་གི་སྲས་སྐུ་ཞབས་ཡིན་པའི་ཁོ་རང་དང་གཅེས་པར་འོས་པའི་གཡོག་མོ་བདེ་ཆེན་མཚོ་མོ་དང་ཁ་མ་བྲལ་བར་མཉམ་གནས་བྱེད་པར། ཁོས་མུ་མཐུད་སྨྱོན་ལྐུགས་ཀྱི་ཚུལ་སྟོན་རྒྱུ་ནི། རང་གི་བརྩེ་བའི་བདེ་ཆེན་མཚོ་མོ་དང་ཇི་སྲིད་བར་དུ་མི་བྲལ་བར་གནས་པའི་ཐབས་ཤེས་གཅིག་པུ་དེ་རང་ཡིན། གལ་ཏེ་རང་གི་ཡུམ་ཆེན་སྐུ་ཞབས་ལ་བདེ་ཆེན་མཚོ་མོ་དང་མཉམ་གནས་ཡོང་རྒྱུའི་ཞུ་བ་ཕུལ་ཚེ། ཡུམ་ཆེན་གྱིས་ཁས་ལེན་པའི་དབང་དུ་བཏང་རུང་། སྤུན་ཉེ་ཚོས་ཁས་ལེན་མི་སྲིད་ལ། དེ་ལས་ལྡོག་སྟེ་སྡུག་པོ་མྱོང་མཁན་ནི་བདེ་ཆེན་མཚོ་མོ་མིན་ནམ། དེར་བརྟེན་རང་ཉིད་ཀྱིས་ཁོ་མོའི་ཆེད་དུ་མི་ཚོའི་མདུན་དུ་སྨྱོན་ལྐུགས་ཀྱི་ཚུལ་སྟོན་དགོས་རུང་གནོང་འགྱོད་ཅི་ཡང་མེད། འོན་ཀྱང་ཤར་བའི་མི་ཚོས་ད་ནི་གཉེན་དོན་དེ་སླར་ཕྱིར་འཐེན་བྱ་རྒྱུའི་རྣམ་པ་ཏིལ་འབྲུ་ཙམ་ཡང་མེད་པས། ཁོས་མིག་ཆུས་གང་བའི་བདེ་ཆེན་མཚོ་མོར་ལྟ་ཞིང་སེམས་ནང་དངངས་འཚབ་ཆེན་པོ་ལངས། ད་གིན་ལྷོ་ཡི་སྲས་ཁོས་ཚམ་ཚོམ་མེད་པར་མེ་ཏོག་ལྷ་མཛེས་ཀྱི་ལག་ནས་ཁྲིད་དེ་འགྲོ་མི་ནུས་པ་གང་ཡིན་ནམ། ཁོ་དངོས་གནས་མི་འཇབ་ཆུང་ཞིག་རེད། ཁོ་རང་མེ་ཏོག་ལྷ་མཛེས་ལ་དགའ་བོ་དེ་ལྟར་ཡོད་བཞིན་དུ། ཁོས་མནོ་བསམ་དེ་ལྟར་གཏོང་བཞིན་ལྷོ་བའི་སྲས་ལ་ཁོང་ཁྲོ་ཆེན་པོ་ལངས། བདེ་ཆེན་མཚོ་མོས་བཞུགས་གྲལ་གྱི་དཀྱིལ་དུ་རྐང་འཁྲབ་ལག་འཁྲབ་དང་འོ་འབོད་དང་སྐད་ངན་གང་བྱུང་གིས་སྒྲོག་བཞིན་པས། ཁོ་མོའི་བརྩེ་བའི་སྲས་སྐུ་ཞབས་ལ་ལྟ་བཞིན་སེམས་ནང་། སྲས་སྐུ་ཞབས། ཁྱོད་རང་གིས་ང་གཡོག་མོ་ཞིག་གི་ཆེད་དུ་དེ་ལྟར་གནང་དགོས་དོན་མེད་ཅེས་བརྗོད་འདོད་སྐྱེ་བ་དང་། སྲས་སྐུ་ཞབས་ལ་ལྟ་བཞིན་མིག་ཆུའི་ཕྲེང་བ་མུ་ཏིག་གི་ཕྲེང་ཕྱེད་ཆད་པ་ལྟར་ལྷུང་ཡོང་། སྲས་དོན་གྲུབ་ཀྱིས་བདེ་ཆེན་མཚོ་མོའི་མིག་ཟུང་ལས་བཞུར་བའི་མཆི་མ་དེ་མཐོང་སྐབས། དེ་ནི་ཁོ་རང་གི་སྙིང་གི་སྟེང་ལ་ཆག་པ་བཞག་པ་ལྟར་ན་ཟུག་སྐྱེས་ཤིང་། ད་ནི་ཤར་བའི་ཡུམ་ཆེན་འུ་སྡུག་བཟོས་ནས་གཉེན་དོན་དེ་ཕྱིར་འཐེན་དུ་འཇུག་དགོས་སྙམ་སྟེ། རང་གི་སྐེའི་ཁ་བཏགས་དེ་མེ་ཏོག་ལྷ་མཛེས་ཀྱི་སྐེ་ལ་ཤུགས་ཀྱིས་བསྡམས། སྐབས་དེར་བཞུགས་གྲལ་གྱི་མི་ཚང་མ་དངངས་འཚབ་ལངས་ཤིང་འུར་ཟིང་དུ་གྱུར། མགྱོགས་པོ་གྱིས། མི་གསོད་པ་འདུག་ ཤར་བའི་ཡུམ་ཆེན་གྱིས་སྐད་ཤུགས་ཆེན་པོས་དེ་ལྟར་འབོད། མེ་ཏོག་ལྷ་མཛེས་ནི་དབུགས་འཚང་ཞིང་། ལག་གི་ཁ་གདགས་ཀྱི་གཞོགས་གཡས་གཡོན་ནས་བཟུང་སྟེ་ཤུགས་གང་ཡོད་ཀྱིས་མར་འཐེན་ཐབས་བྱེད། ཕྱག་མཛོད་རབ་བརྟན་དང་འཁོར་གཡོག་གཉིས་ཀྱིས་རྒྱུགས་ཡོང་སྟེ་སྲས་དོན་གྲུབ་ཀྱི་ལག་ནས་བཟུང་། བདེ་ཆེན་མཚོ་མོས་སྲས་སྐུ་ཞབས་ཀྱི་མདུན་དུ་པུས་མོ་བཙུགས་ནས་སྲས་ཀྱི་རྐང་བར་འཐམས་ཏེ་ངུ་སྐད་འདོན་བཞིན། སྲས་སྐུ་ཞབས། ཁྱོད་རང་གིས་དེ་ལྟར་གནང་དགོས་དོན་མེད། ཁྱོད་རང་གིས་དེ་ལྟར་གནང་དགོས་དོན་མེད། ཁོ་མོའི་ངུ་ངག་ཇེ་ཆེར་སོང་། སྲས་དོན་གྲུབ་ཀྱིས་བདེ་ཆེན་མཚོ་མོ་ལ་ལྟ་བཞིན་ལག་གི་ཁ་གདགས་དལ་བུར་སྣོག་པ་དང་། མེ་ཏོག་ལྷ་མཛེས་ནི་དབུགས་ཚད་ཞིང་། བློ་བསྲང་བར་མེད་བརྒྱབ། སྲས་དོན་གྲུབ་ཀྱིས་རང་གི་རྐང་བར་འཐམས་པའི་བདེ་ཆེན་མཚོ་མོའི་དཔུང་བ་གཉིས་ནས་བཟུང་སྟེ། ཁོ་མོ་ག་ལེར་ཡར་བསླངས་པ་དང་། ཁོ་མོའི་གདོང་གི་མཆི་མ་དེ་ག་ལེར་ཕྱིས་བཞིན། ཁོ་རང་གི་གདོང་ལས་ཀྱང་ཁ་ཁུ་སིམ་མེར་སྐྱེས་པ་ཕོའི་མིག་ཆུ་ཤོར་སོང་། བཞུགས་གྲལ་གྱི་མི་ཚོའི་མིག་མདུན་དུ་ད་ཀུན་གྱི་འགྲམ་པ་ལྕག་ལྕོག་དང་ཁ་ཆུ་འཛར་འཛར། འདར་སིག་སིག་གི་སྲས་དོན་གྲུབ་ཀྱི་རྣམ་པ་དེ་མངོན་རྒྱུ་མེད་པར། ཡོངས་སུ་མི་གཉིས་ལྟ་བུར་གྱུར། སྲས་དོན་གྲུབ་ཀྱི་གློ་བུར་གྱི་འགྱུར་བ་དེ་ནི་མི་ཚོའི་མདུན་དུ་མིག་འཕྲུལ་རྩེ་བ་དང་མཚུངས། ཚོམས་ཆེན་གྱི་ནང་མི་ཚང་མས་ངུ་སྒྲ་ཐོས་རྒྱུ་མེད་པའི་གཞོན་ནུ་གཉིས་ཀྱི་མིག་ཆུ་དེ་མཐོང་སྐབས། ལ་ལས་གདོང་གསུམ་གྱི་མགོ་བོ་ལྕོག་ལྕོག་བྱེད་པ་དང་། ལ་ལས་བདེ་ཆེན་མཚོ་མོ་ལ་ལྟ་བཞིན་ཁྲོ་བའི་རྣམ་པ་སྟོན། ཤར་བའི་ཡུམ་ཆེན་གྱི་གདོང་ལས་མགོ་མ་ཚོས་པའི་རྣམ་པ་ཞིག་མངོན། ཤར་བའི་ལྕམ་གཞོན་པས་ལག་གཉིས་ཐལ་མོ་སྦྱར་ནས་ཐོད་པ་ལ་བར་མེད་དུ་གཏུགས་ཤིང་གནས། ལྕམ་རྒན་པའི་གདོང་ལས་ཧ་ལས་པའི་རྣམ་པ་ཞིག་མངོན། མེ་ཏོག་ལྷ་མཛེས་སྐེད་པ་སྒུར་སྒུར་བྱས་ནས་མུ་མཐུད་བློ་བསྲང་རྒྱག་པ་དང་། འཛོམས་པ་སྐྱིད་ཀྱིས་ཁོ་མོའི་རྒྱབ་ལ་ཐུག་ཐུག་བྱེད་བཞིན་ཡོད། མེ་ཏོག་ལྷ་མཛེས་ཀྱིས་ཚོམས་ཆེན་ནང་སླར་མཁའ་དབུགས་གཞན་ཞིག་རྒྱས་པའི་ཚོར་སྣང་བྱུང་ཞིང་། ག་ལེར་ལུས་པོ་ཡར་དགྱེས་ནས་སྲས་དོན་གྲུབ་ཀྱི་ཕྱོགས་སུ་ལྟ་སྐབས། ཁོའི་མིག་མདངས་ནི་ད་ཀུན་གྱི་མིག་མདངས་དེ་ལས་འཇིག་རྟེན་གཞན་ཞིག་ཏུ་སླེབས་པ་ལྟ་བུའི་མིག་མདངས་གཞན་ཞིག་ཏུ་གྱུར། མིག་མདངས་དེའི་ཁྲོད་ལས་ད་ཀུན་མེད་པའི་སྐྱོ་གདུང་ཞིག་མངོན། ཁོས་མེ་ཏོག་ལྷ་མཛེས་ཀྱི་ཕྱོགས་སུ་ལྟ་ཞིང་། དེས་ཁོ་མོ་ལ་ཁོང་ཁྲོ་དང་། དེ་བས་ཁོ་མོ་དང་རྒྱང་ཐག་རིང་བོ་ཆོད་པའི་སྣང་བ་ཞིག་བྱིན། བདེ་ཆེན་མཚོ་མོས་གང་མྱུར་མིག་ཆུ་ཕྱི་བཞིན་ལྕམ་སྐུ་ཞབས་ཀྱི་འགྲམ་དུ་ལངས། དེ་གང་བྱས་པ་རེད་དམ། ལྕམ་བུ་ཁྲིད་ཀྱིས་རང་གི་གམ་དུ་ཡོད་པའི་བདེ་ཆེན་མཚོ་མོ་ལ་དེ་ལྟར་དྲིས། བདེ་ཆེན་མཚོ་མོས་མིག་གཉིས་ལྕམ་སྐུ་ཞབས་ལ་ལྟ་མ་ཕོད་པར། མགོ་བོ་སྒུར་སྒུར་བྱས་ནས་གནས། ལྕམ་བུ་ཁྲིད་ཀྱིས་བདེ་ཆེན་མཚོ་མོ་ལ་ལྟ་བཞིན་ཁོ་མོའི་མིག་ནང་གསང་བ་ཅི་ཞིག་སྦས་ཡོད་པ་རྟོགས། སྲས་དོན་གྲུབ་ཀྱི་འགྱུར་བ་དང་བསྟུན་ནས་བཞུགས་གྲལ་ཡོངས་ཀྱི་མཁའ་དབུགས་ཀྱང་རིམ་བཞིན་དངངས་འཚབ་ནས་ཡ་མཚན་དུ་གྱུར། འཁྲུང་ཞི་མ་རྒན་གཞོན་གཉིས་སླར་ཤབ་ཤུབ་ཀྱི་ངང་རྩོད་གླེང་བྱེད་འགོ་ཚུགས། འཁྲུང་ཞི་ན་གཞོན་མ་དེའི་སྐད་ངག་ནི་ད་ཆ་ཧ་ཅང་སྐྱོ་སྣང་ཅན་དུ་འགྱུར་ཞིང་། ཁོ་མོའི་སྐད་གདངས་ཀྱི་ཁྲོད་ནས་ངུ་ཤུབས་ཀྱི་རྣམ་པ་ཞིག་ཀྱང་མངོན། བདེ་ཆེན་མཚོ་མོ་དངོས་གནས་སྙིང་རྗེ། ཁོ་མོའི་ལང་ཚོའི་མིག་མདངས་ཀྱིས་བདེ་ཆེན་མཚོ་མོའི་མིག་ཆུ་ཡོད་ཚད་ཀློག་ཐུབ་པ་ལྟར་སྣང་། འཁྲུང་ཞི་མ་རྒན་པ་དེས་དབུགས་རིང་གཏོང་བཞིན་མགོ་བོ་གཡས་གཡས་ངང་། སྲས་སྐུ་ཞབས་ཁོང་གིས་སྨྱོ་རྫི་དེ་ལྟར་བཏབ་དགོས་དོན་ཡོད་དམ། ཁོང་ལྷོ་ཡི་སྲས་མགོན་པོ་རྡོ་རྗེ་ལས་བྱམས་པ་གང་ཡང་མི་འདུག་ཅེས་བཤད། ཁྱོད་རང་གིས་གང་ཤེས་ཀྱི་ཡོད་དམ། སྲས་ཁོང་གིས་དེ་ལྟར་གནང་བ་ཚང་མ་བདེ་ཆེན་མཚོ་མོའི་ཆེད་དུ་རེད། ན་གཞོན་འཁྲུང་ཞི་མ་དེས་མི་འདོད་པའི་ཚུལ་གྱིས་བཤད། ཤར་བའི་གཞོན་པ་ཚེ་འཛོམ་གྱི་གདོང་ལས་ད་ཀུན་གྱི་སྤྲོ་སྣང་གི་རྣམ་པ་དེ་མངོན་རྒྱུ་མེད་པར་ངོ་གདོང་ནག་རོག་གེ་གནས་པ་དང་། ཁོ་མོའི་སེམས་ལ། གལ་ཏེ་གཉེན་སྟོན་དེ་དངོས་སུ་བྱས་ཚེ། རང་གི་སྲོག་བློས་གཏོང་དགོས་བྱུང་ཡང་དངོས་དོན་དེ་བརྗོད་དགོས་སྙམ། ལྕམ་རྒན་པས་ལྕམ་ཆུང་གི་ངང་ཚུལ་དེ་མཐོང་རྗེས་མ་འདོད་པའི་ངང་། མི་སྡུག་སྡུག་མདོག་བྱེད་དགོས་དོན་གང་ཡོད་དམ། ཞེས་ཤབ་ཤུབ་ངང་བརྗོད། ཤར་ནུབ་གཞིས་ཀ་གཉིས་ཀྱི་གཉེན་སྟོན་དེ་ད་ཆ་བདུད་མཚམས་འཇགས་པ་ལྟར་ལྷིང་འཇགས་སུ་གྱུར་ལ། མི་རིང་བར་གཟའ་འཁོར་འཕྲོད་སྦྱོར་ལེགས་པའི་ཉིན་མོ་ཞིག་གཉེན་སྟོན་བྱེད་རྒྱུ་ཡིན་པའི་སྐོར་གླེང་། སྲས་དོན་གྲུབ་ཀྱི་གདོང་ལ་དགའ་སྐྱོའི་རྣམ་འགྱུར་གང་ཡང་མངོན་རྒྱུ་མེད་ལ། མེ་ཏོག་ལྷ་མཛེས་ཀྱང་དེ་བཞིན་དུ་གནས། བདེ་ཆེན་མཚོ་མོས་རང་ཉིད་དང་སྲས་དོན་གྲུབ་བར་གློ་བུར་ཐག་རིང་བོ་ཞིག་ཆོད་པར་གྱུར། གཞིས་ཀའི་ཉི་གཞོན་གྱི་འོག་ན་དམར་སེར་གྱི་མཚམས་སྤྲིན་ལྡང་ཞིང་། མཁའ་དབྱིངས་ན་ངང་བ་འགའ་ཆུ་ལྟར་བསྒྲིགས་ནས་འཁྱིལ་བ་དང་། ཤར་བ་གཞིས་ཀའི་ཉེ་འགྲམ་ན་བྱིས་པ་ཚོས་ཐལ་རྩེད་རྩེ་བའི་དགོད་སྒྲ་ལྷང་ལྷང་ཐོས་ཀྱི་ཡོད། ཤར་བའི་གཟིམ་ཤག་གི་སྒོ་ཆེན་མདུན་དུ་འཁོར་གཡོག་གསུམ་གྱིས་ཆིབས་རྟ་ལེགས་པར་གྲ་སྒྲིག་བྱས་ནས། ནུབ་པའི་ཡུམ་ཆེན་དང་སྲས་སྐུ་ཞབས་ཕེབས་རྒྱུ་སྒུག་ནས་བསྡད་ཡོད། རྟ་ཕོའི་རྡོག་སྒྲ་རིམ་བཞིན་མུན་ནག་གི་ཁྲོད་ནས་ཡལ་བ་དང་། ཤར་བའི་གཟིམ་ཤག་གཞི་ནས་ཁ་ཁུ་སིམ་མེར་གྱུར། མེ་ཏོག་ལྷ་མཛེས་ཀྱི་མིག་མདུན་དུ་ལྷོ་ཡི་སྲས་ཚོམས་ཆེན་ནས་བྲལ་བའི་ཁོ་མོ་ལ་ལྟ་བའི་མིག་མདངས་དེ་ཧ་ཅང་བརྗེད་དཀའ་བར་གྱུར་ལ། དེས་ཁོ་མོ་ལ་ཧ་ཅང་སྨྲ་མི་ཤེས་པའི་སྣང་བ་ཞིག་དང་ཧ་ཅང་གཏིང་ཟབ་པའི་ན་ཟུག་ཞིག་ཀྱང་བྱིན་ཞིང་། ཁོ་མོས་ནུབ་པའི་སྲས་དོན་གྲུབ་ཀྱི་མིག་མདངས་ཁྲོད་ལས་རིམ་བཞིན་ཁོའི་སེམས་ཁམས་ཡོད་ཚད་རྟོགས་ཤིང་། དེ་བས་བདེ་ཆེན་མཚོ་མོའི་མིག་ཆུའི་ཁྲོད་ལས་ རང་ཉིད་ནི་སྲས་དོན་གྲུབ་དང་བདེ་ཆེན་མཚོ་མོའི་བར་གྱི་བརྩེ་དུང་ལ་བཀག་རྒྱ་བཟོ་མཁན་གྱི་བྱེད་གཏེ་ཞིག་དང་མཚུངས་པའི་སྡུག་ཉེས་ཀྱི་སྣང་བ་ཞིག་སྐྱེས། འཛོམས་པ་སྐྱིད་ནི་གདོང་ལ་འཛུམ་མདངས་འཁྱིལ་ཞིང་། སྲས་མོ་སྐུ་ཞབས། སྟབས་ཡག་ནས་ནུ་བོའི་སྲས་ཁོང་སྨྱོན་ལྐུགས་རེ་མིན་འདུག་དེ་ལྟར་མིན་ན་ང་མི་ཚེ་གཅིག་རིང་ཁྱེད་རང་ལ་སྡུག་བསྔལ་ཡོང་བ་འདུག་ཡིན་ནའི་ད་བློ་བདེ་སོང་ཞེས་བརྗོད། མེ་ཏོག་ལྷ་མཛེས་ནི་མཆོད་མེའི་འོད་མདངས་ཀྱི་འོག་སྒྲོལ་མའི་ཞལ་ཐང་གི་མདུན་དུ་ལངས་ཏེ་སྨྲ་བ་མེད་པར་གནས།